ལས་རིམ་གསན་གཟིགས་གནང་མཁན་སྐུ་ཁམས་བཟང་། ང་ཨོ་རྒྱན་བསྟན་འཛིན་ཡིན། དེ་རིང་གི་གླེང་མོལ་ལེ་ཚན་འདིའི་ནང་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་ལོ་ངོ་60་འཁོར་བའི་དུས་སྟོན་དང་སྟབས་བསྟུན། རྒྱལ་སྤྱིའི་བོད་ཀྱི་ཟློས་གར་སྒྱུ་རྩལ་བགྲོ་གླེང་ཚོགས་འདུ་ཐེངས་དང་པོའི་ཐོག་གླིང་བྲོ་དང་འབྲེལ་བའི་སྐོར་ཉམས་ཞིབ་དང་གཏམ་བཤད་གནང་མཁན་ཚེ་དབྱངས་སྒྲོལ་མ་ལགས་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། ཚེ་དབྱངས་སྒྲོལ་མ་ལགས། དུས་ཚོད་བཏོན་གནང་བྱས་ང་ཚོའི་ལས་རིམ་འདི་ནང་ཕེབས་པ་ངས་སྙིང་ཐག་པ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་ཚེ་དབྱངས་སྒྲོལ་མ་ལགས། ཐོག་མ་དེ་ཁྱེད་རང་ད་ལྟ་གླིང་བྲོ་འདིའི་སྐོར་ལ་ཡ་ཉམས་ཞིབ་གནང་ཡ་འདི་གི་དུས་དབྱིངས་དང་འདི་གླིང་བྲོ་ཉམས་ཞིབ་བྱས་འདི་དང་ཁྱེད་རང་དམིགས་བསལ་འབྲེལ་བ་ག་རེ་ཆགས་ཡོད་ན། ཨོ། ད་གླིང་བྲོ་གི་རྒྱུན་འཛིན་པ་རྭ་སྒྲེང་གྲོ་བོ་ནོར་བཟང་། ཁོང་གི་ནང་མི་ད་ང་ཚོ་ངའི་སྤོ་བོ་ལགས་ཆགས་འགྲོ་གི་ཡོད་རེད་བ། ཨ་ནི་ཁོང་གི་ད་གླིང་བྲོ་རྒྱུན་འཛིན་པ་ཡིན་དུས། ནམ་རྒྱུན་དུ་ནས་ད་ཁོང་གི་ད་ང་ཚོ་འདི་འདྲས་མཉམ་དུ་འཚར་བ་ལ། དེ་ཡིན་དུས་ཡིན་ན་ཡང་ད་དབྱིངས་འདི་དམིགས་བསལ་དབྱིངས་ཞུགས་ཡ་དེ་ག་དུས་ཞུགས་རེད་ཟེར་ན། ད་ལྟ་ཁྲག་འཐུང་བདུད་འཇོམས་སྐུ་ཐོག་དང་པོ་ཅིག་རེད། ཁོང་གི་སྐུ་ཚ་སྲས་ཀྱི་སྲས་ཨ་ནི་ཐེག་ལོ་རིན་པོ་ཆེ་བཞུགས་རེད། ཨ་ནི་ཐེག་ལོ་རིན་པོ་ཆེ་ཁོང་གིས་གླིང་བྲོ་དེ་རྩ་ཆེན་ཡིན་པ་དང་། དེ་ནས་ནོར་བཟང་གླིང་བྲོ་གི་བརྒྱུད་པ་རྒྱུན་འཛིན་དེ་ཡང་རྩ་ཆེན་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ཨ་ནི་ནོར་བཟང་གིས་ད་ཞེ་ས་མ་ཞུས་ན་ད་སྤུ་གུ་ཟེར་བ་ར། ཁོང་ནི་ངའི་ཨ་མ་ལགས་ཆགས་འགྲོ་གི་ཡོད་ར། ཨ་ནི་ཨ་མ་ལགས་རྩ་ནས་ཨ་མ་ལགས་དེ་ཡོད་པས་གསུང་གི་འདུག་ཡོད་ཞུས་ཡིན། ཨ་ནི་ང་ད་ལྟ་རང་ཤོག་གསུངས། ཡིན་གཅིག་མིན་གཅིག་ང་གཅིག་གོ་དགོས་ཡོད། ནོར་བཟང་གི་བརྒྱུད་པ་ཡིན་དུས་ཡིན་གཅིག་མིན་གཅིག་གོ་དགོས་ཡོད་གསུང་གི་འདུག་ཨ་ནི་ལགས་སོ་ཞུས། ཨ་ནི་ཨ་མ་ལགས་རིན་པོ་ཆེ་ཤོག་གསུང་གི་འདུག་ཟེར། ཨ་ནི་ཨ་མ་ལགས་ལ་ཨ་མ་ལགས་ཀྱིས་བྱིན་འབེབས་ཀྱི་དབྱངས་དེ་ཕུལ་སོང་། དབྱངས་དེ་ཕུལ་དུས་རིན་པོ་ཆེ་དཔེ་ཐུགས་མཉེས་སོང་། ད་འདི་དཔེ་རྩ་ཆེན་རེད། ཨ་ནི་ཁྱེད་རང་ཚོ་བརྒྱུད་པ་མ་ཉམས་པ། ཨ་ནི་བརྒྱུད་པ་འདི་རྒྱུན་འཛིན། ཨ་ནི་དེ་འདྲས་བྱས་ནས་ཉམས་ལེན་བྱེད་དགོས་རེད། དཔེ་རྩ་ཆེན་ཡིན་གསུངས་སོང་། དེ་ནས་ང་ཡིས་ལགས་སོ་ཞུས་ནས། འོ་ད་ཁས་ལེན་འདྲ་བོ་ཆགས་རེད། ལགས་སོ་ཞུས། ད་ང་ཉམས་ལེན་བྱེད་ཀྱི་ཡིན་ཟེར། དེ་ནས་རྩ་ཆེ་བའི་གི་ད་ངོ་སྤྲོད་འདྲ་བོ་བྱེད་རོགས། དེ་ཐོག་མ་དེ་ཨ་ནི་ཐེག་ལོ་རིན་པོ་ཆེ་གིས་གནང་རེད། ལགས། ཨ་ནི་འདིའི་རྗེས་ལ་ཡ་ད་ཁྱེད་རང་གིས་གླིང་བྲོའི་ཐོག་ལ་ཡ་ད་ཉམས་ཞིབ་གནང་ཡ་རེད་ཅིག་དེ་འདྲའི་མང་པོ་ཅིག་གནང་ཡོད་ས་རེད་བ། ལགས། དེ་སོང་ཙང་ཡང་ཁྱེད་རང་ཉམས་ཞིབ་གནང་ཡ་དེ་བརྒྱུད་རིམ་འདྲ་བོ་ཅིག་ག་འདྲས་གནང་རེད། ཉམས་ཞིབ་ག་འདྲས་གནང་བ། ཡང་ཉམས་ཞིབ་ལས་ཅིག་ཡོད་རེད། ཡོད་རེད། བརྒྱུད་རིམ་ཡོད་རེད། དཀའ་ངལ་འཕྲད་པ་དང་བརྒྱུད་རིམ་འདྲ་བོ་ག་འདྲས་བྱུང་ཟེར། ད་འདི་བརྒྱུད་རིམ་འདྲ་བོ་དེ་ཞུས་ན། ད་རིན་པོ་ཆེ་གིས་ཐེག་ལོ་རིན་པོ་ཆེ་གིས་ད་འདི་རྩ་ཆེན་པོ་ཡིན་གསུངས། ང་ཚོ་གིས་ཡང་ལགས་སོ་ཞུས་རེད་བ། ད་འདི་ཉམས་ལེན་བྱེད་ཀྱི་ཡིན་ཟེར་ཞུས་ཚར་དུས། ཨ་ནི་རིན་པོ་ཆེ་ཁོང་གིས་ཐུགས་སྨོན་གནང་ཡིན་ས་རེད། ཐུགས་སྨོན་གནང་ནས་ཨ་ནི་འདི་རྗེས་ལ་ནི་རིན་པོ་ཆེ་སྐུ་མདུན་ནས་མཇལ་ཚར་ནས་ཕར་རྒྱ་གར་ནས་ཕར་ཨ་རི་འགྲོ་དུས་ནིའུ་ཡོག་ལ་ནི་ཁོང་རང་གིས་ཐུགས་སྨོན་གནང་བ་ནང་བཞིན། ཟླ་བ་གཉིས་རྗེས་ལ་ཁོང་ཡང་ནིའུ་ཡོག་ལ་ཕེབས་ཤག་ཨ་ནི་ང་ཚོ་གོ་ཡ་ལ་ནི་ཐེག་ལོ་རིན་པོ་ཆེ་ནིའུ་ཡོག་ལ་ཕེབས་ཡོད་རེད། དེ་ནི་གེ་སར་གྱི་དབང་གནང་ཡ་རེད་ཟེར་ཕོན་སླེབས་སོང་། ཨ་ནི་ད་ཡིན་གཅིག་མིན་གཅིག་ང་ཚོ་འདི་གླིང་བྲོ་འདི་དབང་ཞུ་དགོས་རེད་བ་ལ། གེ་སར་གྱི་དབང་ཞུ་དགོས་རེད་བ། གླིང་བྲོ་སྦྱངས་བསྡད་ཡོད་རེད་ང་ཚོ། ཨ་མ་ལགས་ཀྱིས་འདི་བྲོ་ཚིག་དེ་ཚོ་དེབ་བྲོ་དེབ་ཅིག་བསྐུར་གནང་རེད། བྲོ་དེབ་བསྐུར་གནང་། ཨ་ནི་ང་ཚོ་ནིའུ་ཡོག་ལ་མཆེད་གྲོགས་དེ་ཚོ་གིས་ཕོ་ཊོ་ཀོ་པི་བྱས། ཚང་མ་ལ་བོད་པ་ཚོ་ང་ཚོ་ད་ང་ཚོ་མཆེད་གྲོགས་དེ་འདྲ་ཡོད་རེད་བ། ཨ་ནི་རྒྱུན་དུ་མཆེད་གྲོགས་དེ་ཚོ་ལ་ཨ་ནི་འདི་བྲོ་ཚིག་དེ་ཚོ་ཕོ་ཊོ་ཀོ་པི་ཅིག་ཕུལ། ཨ་ནི་ང་ཚོ་སྦྱོང་བརྡར་བྱེད་བཞིན་པའི་སྒང་ལ་རེད། ཨ་ནི་ཐེག་ལོ་རིན་པོ་ཆེ་ནིའུ་ཡོག་ལ་ཕེབས། ཨ་ནི་དེ་ལ་ཡ་ད་ང་ཚོ་དེ་འདྲའི་གེ་སར་གྱི་དབང་གནང་གི་འདུག་ཟེར་ནས་ང་ཚོ་ཚང་མ་ཨ་ནི་སྐུ་མདུན་བཅར། གེ་སར་དབང་ཞུས། ཨ་ནི་ད་ང་ཚོ་ཚང་མ་གིས་ད་དཔེ་རྟེན་འབྲེལ་ཡག་པོ་འགྲིག་སོང་། ང་ཚོ་སང་ཉིན་གནངས་ཉིན་འཁྲབ་རན་རེད། དེ་ཡང་ནི་གླིང་བྲོ་ཐོག་མ་དེ་ད་ནིའུ་ཡོག་ལ་ཐོག་མ་དེ་འཁྲབ་དགོས་ཡོད་རེད། དེ་ནི་ཐེག་ལོ་རིན་པོ་ཆེ་དེ་འདྲས་ད་བཀའ་དྲིན་ཆེན་པོ་བསྐྱངས་ནས་དེ་འདྲས་ཕེབས་ནས་ང་ཚོ་ལ་དབང་འདི་ང་ཚོ་གནང་བ་ནང་བཞིན་ང་ཚོ་ཡང་ཞུ་ཡའི་གོ་སྐབས་རག་བྱས། ཨ་ནི་དཔེ་རྟེན་འབྲེལ་བཟང་པོ་འགྲིག་སོང་བསམ། ཨ་ནི་དེ་ནས་བྱས་ནས་ང་ཚོ་ནིའུ་ཡོག་ལ་ཐོག་མ་དེ་འདྲས་འཁྲབ་པ་རེད། དབང་ཞུས་ནས་ལགས། ཨ་ནི་གླིང་བྲོ་འདི་ད་ད་ལྟ་གསུང་ཡ་ནང་བཞིན་ཁྱེད་རང་གི་ད་མི་ཚང་བརྒྱུད་པ་ཁོ་རང་ད་ཅིག་ག་རེ་ཟེར་དགོས་རེད། གླིང་བྲོའི་གི་ད་ཅིག་རྒྱུན་འཛིན་པའི་བཟོ་འདྲ་ཅིག་འདུག་ཆགས་བསྡད་འདུག་བ། དེ་སོང་ཙང་གླིང་བྲོ་ཟེར་ཡ་དེ་ད་ང་ཚོ་ད་ལྟ་གཞི་བཞག་ས་རེད། ཁུངས་གཏུགས་ས་དེ་ག་པར་གཏུགས་རེད། ད་ཁུངས་གཏུགས་ས་དེ་འཇམ་མགོན་མི་ཕམ་ལ་གཏུགས་རེད། རྣམ་རྒྱལ་རྒྱ་མཚོ། འཇམ་མགོན་མི་ཕམ་རྣམ་རྒྱལ་རྒྱ་མཚོ་གི་ཁོང་གི་ད་མཛད་པ་པོ་ཁོང་ཆགས་བསྡད་ཡོད་རེད་བ། ཨ་ནི་ཁོང་ཆགས་དུས་ད་ཁོང་གི་སྐབས་སུ་ཨ་ནི་ད་ཁོང་གི་ང་ཚོ་ཡིན་ན་ད་ཁོང་གི་བཀའ་འབུམ་ཡོད་རེད་བ་ལ། བཀའ་འབུམ་ནི་ལ་མཇལ་ཡོད་རེད། བཀའ་འབུམ་ནང་ནས་ད་ཁོང་རང་གི་ཕྱག་དཔེ་མང་པོ་མཛད་གནང་ཡོད་རེད་བ། ད་ལྟ་ང་ཚོ་བཤད་གྲྭ་པ་ཚང་མ་གིས་གཟིགས་གནང་གི་ཡོད་ས་རེད། ཨ་ནི་ཁོང་གི་དེ་བཀའ་འབུམ་ནང་ནས་མཇལ་ཡོད་དུས་དེ་ང་ཚོ་འདི་ཚུ་ད་ཉམས་ལེན་དེ་འདྲས་བྱས་ནས་གནང་གི་ཡོད་རེད། སྔོན་མ་ཁོང་གི་སྐབས་སུ་བཞུགས་པའི་སྐབས་སུ་ད་ཉམས་ལེན་གནང་གནང་བཞིན་པ་ཡིན་ས་རེད། ཨ་ནི་ཕྱིས་སུ་ཏོག་ཙམ་ད་ཁོང་རང་ཞིང་ལ་ཕེབས་དེ་ནས་ཏོག་ཙམ་ཉམས་ཡིན་ས་རེད། དེ་ཉམས་དུས་ཨ་ནི་རྒྱལ་ཚབ་རྭ་སྒྲེང་གིས་ དེ་འདི་ཉམས་ན་དཔེ་ཕངས་པོ་རེད། དེ་ང་ཚོ་བོད་ཀྱི་རིག་གཞུང་རྩ་ཆེན་དེ་འདྲས། ཨ་ནི་མ་འོངས་པ་ད་ལུང་བསྟན་ཡོད་ས་རེད་བ་ལ། མི་ཕམ་རིན་པོ་ཆེ་གིས་མ་འོངས་པ་དུས་སྙིགས་མ་ལ་དཔེ་ཕན་གྱི་རེད་གསུངས་ནས། ད་ཁོང་རང་གི་དག་སྣང་ལ་བྱོན་པ་འདི་གླིང་བྲོ་འདི་ཉམས་ན་འགྲིག་གི་མ་རེད་དགོངས་ནས། དེ་ནི་ཁོང་རང་ཐུགས་ཁྲལ་གནང་ནས། ཨ་ནི་ཡིན་གཅིག་མིན་གཅིག་ད་འདི་ལ་རྒྱུན་འཛིན་ཅིག་དགོས་ཀྱི་འདུག་དེ་རྒྱུན་འཛིན་དེ་དཔེ་ག་རེ་ཟེར་དགོས་རེད། རྒྱུན་འཛིན་ད་ལས་དང་སྨོན་ལམ་རྟེན་འབྲེལ་མང་པོ་འགྲིག་དགོས་རེད་བ། དེ་ནོར་བཟང་ནང་བཞིན་ཅིག་ད་ཁོང་ལ་སྒྱུ་རྩལ་མངའ་བརྙེས་པ། རྣལ་འབྱོར་པ་ཡིན་པ། ཨ་ནི་སྔགས་པ་མཚན་ལྡན་ཡིན་པ། ཨ་ནི་ཁོང་ད་ཞེ་ས་མ་ཞུས་ན་རུ་པ་ལབ་དགོས་རེད་བ། རུ་པ་འདི་གེ་སར་གྱི་རུ་པ་བྱས། ཨ་ནི་ནང་ཆེན་ཕྱོགས་ལ་ཁོང་གི་མི་ཚང་གི་མིང་ལ་སྟག་གསར་ཚང་དེ་འདྲ་རེད་འདུག་དེ་ཡིན་དུས་ནི་ད་རྒྱུད་པ་འདི་འདྲ་བྱས་ནས་ད་མ་འདྲ་བ་ཅིག་འདི་འདྲ་ཅིག་དགོས་འདུག་གསུངས་རེད་བ། དེ་འདི་གསུངས་དུས་དེ་རྟེན་འབྲེལ་དེ་ནོར་བཟང་ལ་འགྲིག་ད་ཁོང་རྟེན་འབྲེལ་ལ་འདི་ག་ལབ་དགོས་རེད། ལུང་བསྟན་ལ་བབས་པ་འདི་འདྲ་མ་འདྲ་བ་ཞེ་པོ་ཅིག་ད་འདི་འདྲ་ཅིག་དགོས་གསུངས་པ་ནང་བཞིན་ཅིག་ད་ཁོང་ལ་དེ་ནི་ལས་དང་སྨོན་ལམ་གྱི་འདི་འདྲ་ཐུག་པ་རེད། I mean རྒྱལ་ཚབ་རྭ་སྒྲེང་གིས་དེ་ནོར་བཟང་ལ་ངོས་འཛིན་གནང་རེད། ད་འདི་རྒྱུན་འཛིན་བསྐོས་དགོས་འདུག་གསུངས་ནས་ནི་འདི་འདི་འདྲས་བྱས་ནས། ད་རྒྱུན་འཛིན་ཁོང་གིས་རྒྱལ་ཚབ་རྭ་སྒྲེང་གིས་བསྐོས་དུས་ད་དཔེ་རྩ་ཆེན་པོ་རེད་བ། རྒྱལ་ཚབ་རྭ་སྒྲེང་དཔེ་རྩ་ཆེན་པོ་ཡིན་དུས་ད་ཁོང་གིས་ཅིག་བསྐོས་བཞག་དུས་ཨ་ནི་དཔེ་མི་སྲིད་ད་ང་ཚོ་རྩ་ཆེན་པོ་བརྩི་གི་ཡོད་རེད། ལགས། ལགས་སོ། ད་གླིང་བྲོ་འདི་རེད་བ། ལགས། གླིང་བྲོ་འདི་འཁྲབ་པ་ཡིན་ན། ལགས། ལོ་རྒྱུས་ཀྱི་ཐོག་ནས་ད་ང་ཚོ་དཔེར་ན་གླིང་བྲོ་ཟེར་ལབ་པ་ཡིན་ན་ད་དཔེ། ལགས། ཞབས་བྲོ་དང་གཅིག་པ་རེད་བ། ད། ལགས། བྲོ་འཁྲབ་ཡ་དེ་ཟེར་གྱི་ཡོད་རེད་བ། ལགས། འདི་འདྲས་ཀྱི་གླིང་བྲོ་འཁྲབ་ཡ་འདི་ཞབས་བྲོ་འདི་འདྲས་གཞན་དག་དང་མི་འདྲ་བའི་གི་འདི་ལ་ཡང་ཁྱད་ཆོས་ག་རེ་ཡོད་རེད། ཡང་དམིགས་བསལ། ལགས། ཕན་ཡོན་འདི་འདྲས་ཡོད་རེད་ཡོད་མ་རེད། ད་ད་ལྟ་ཡང་ཆོས་ཕྱོགས་དང་འབྲེལ་བ་ཡོད་པའི་བཟོ་འདྲ་ཅིག། ལགས། གསུང་གི་འདུག་བ། འདི་སོང་ཙང་། ལགས། ཕན་ཡོན་འདི་འདྲས་དམིགས་བསལ་ཡོད་རེད་ཡོད་མ་རེད། ལགས། གཞན་དང་མི་འདྲ་བ་ག་རེ་ཡོད་རེད་ཁྱད་ཆོས། ད་གཞན་དང་མི་འདྲ་བ་ད་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་དེ་ནས་གླིང་ད་ད་ལྟ་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེས་གསུངས་གནང་ཡོད་རེད། ལགས། ད་ཁོང་གི་གསུང་དེ་ངེད་ཀྱིས་ད་དེབ་ནང་ལ་ཚུར་ཡིག་ཐོག་ལ་ཕབ་བཞག་ཡོད་རེད་བ། ལགས་སོ། ནི་ཁོང་གིས་གསང་སྔགས་རྡོ་རྗེ་ཐེག་པའི་གི་ལམ་ཡིན་ན་ད་ཆོ་ག་གླུ་དང་བྲོ་མེད་ན་ཐབས་མེད་གསུངས་ཡོད་རེད། དེ་དངོས་གྲུབ་ཐོབ་བྱེད་ཀྱི་རྒྱུ་རེད་དུས། དེ་དང་མཚུངས་པ་མཛད་པ་པོ་དེ་འཇམ་མགོན་ད་མི་ཕམ་རིན་པོ་ཆེ་ཡིན་དུས། ཐ་མལ་པའི་གླུ་དང་བྲོ་མ་ཡིན་གསུངས་ཡོད་རེད་བ། ལགས་སོ། དེའི་ནང་ནས་ད་མཛད་པ་པོ་དེ་མི་ཕམ་འཇམ་པའི་དབྱངས་ཁོང་གིས་མཛད་པའི་ད་གླིང་གི་བྲོ་ཟེར་དུས། ད་གནའ་སྔ་མོ་གླིང་གེ་སར་རྒྱལ་པོ་ཞེས་པ་དེ་ནི་གུ་རུ་པདྨའི་རྣམ་སྤྲུལ། རིགས་གསུམ་མགོན་པོ་ཡེ་ཤེས་གཅིག་ཏུ་བསྡུས་པའི་རང་གཟུགས། དེ་ནས་ནི་རང་གཟུགས་དེ་ནག་ཕྱོགས་ཀྱི་བསྟན་པ། ནག་ཕྱོགས་ཀྱི་བདུད་རིགས་ཐམས་ཅད་ཆམ་ལ་ཕབ། དཀར་ཕྱོགས་ཀྱི་རྣམ་པར་རྒྱལ་བའི་རྒྱལ་མཚན་སྒྲེང་མཁན་དེ་ཡི་ད་རྣམ་ཐར་དང་མཛད་པ་དང་མཐུན་པའི་གླུ་བྲོ་ཡིན་དུས། དེ་དང་དེ་ཡི་བྲོ་དང་ནི་གླུ་དེ་གང་ན་འཁྲབ་ན་ས་ཆ་ག་བ་འཁྲབ་ན་ཡང་དེ་ནི་ཡུལ་ཁམས་ཐམས་ཅད་ཆར་ཆུ་དུས་སུ་བབས། ལོ་ཕྱུགས་རྟག་ཏུ་ལེགས། མི་ནད་དང་ཕྱུགས་ནད་ཀྱི་རྒྱུན་ཆད། དེ་ནི་ལྷག་པར་དུ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དཀར་འཇམ་ཡུག་གཅིག་ཏུ་དར། ནག་ཕྱོགས་ཀྱི་ཀླ་ཀློ་བསམ་སྦྱོར་ངན་པ་ཐམས་ཅད་ཟིལ་གྱིས་གནོན་གསུངས་ཡོད་རེད། དེ་འདྲ་ཡིན་དུས་དེ་ནི་བརྒྱུད་པ་ཡང་ད་མི་ཕམ་རིན་པོ་ཆེ་ཁོང་རང་གི་དག་སྣང་ལས་བྱོན་པ་ཡིན་དུས་ད་དགོངས་གཏེར་འདྲ་པོ་ཟེར་གྱི་རེད། ད་ང་ཚོ། ལགས་སོ། རེད་བ། གསང་སྔགས་རྡོ་རྗེ་ཐེག་པ་ཡིན་དུས་ད། དེ་ཡིན་དུས་མི་ཕམ་རིན་པོ་ཆེ་ཁོང་རང་གིས་མཛད་པ་ཡིན་དུས་ད་བརྒྱུད་པ་འདི་ད་ལྟ་མ་ཉམས་པ་འདི་ལྟར་དུ་དེ་རིང་ད་འདི་འདྲའི་ང་ཚོ་འདི་འདྲའི་འཁྲབ་ཡ་དང་ད་མཇལ་ཡ་ཡོད་པ་འདི་ཨ་ནི་ཐམས་ཅད་ད་བཀྲ་ཤིས་པའི་གི་དགའ་སྟོན་གྱི་སྐབས་སུ་ང་ཚོ་འདི་འདྲའི་ཨ་ནི་འཁྲབ་ཀྱི་ཡོད་རེད་གསུངས། ལགས། ལགས་ལགས། ཨ་ནི་ད་ལྟ་ཚེ་རིང་སྒྲོལ་མ་ལགས་ད་ལྟ་ཁྱེད་རང་ངོ་སྤྲོད་གནང་བ་བཞིན་ད་རིང་ཁྱེད་རང་ད་ཅིག་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་ལོ་ངོ་60་འཁོར་བ་དང་སྟབས་བསྟུན་བྱས་ཏེ་ད་ཅིག་གླིང་བྲོ་དང་འབྲེལ་བའི་སྐོར་ལ་ཡ་ད་སོ་སོའི་ཉམས་ཞིབ་གནང་བ་དང་འདི་གའི་སྐོར་ལ་ཡ་ད་ཅིག་གསུང་བཤད་གནང་ག་ཕེབས་པ་རེད། ལགས། དེ་སོང་ཙང་ད་རིང་ད་ཅིག་བོད་ཀྱི་ཟློས་གར་ཚོགས་པའི་གི་ནང་ལོགས་ལ་ཡ། ལགས། ཡང་ཅིག་གླིང་བྲོ་འདི་སྔོན་མ་ལབ་ཡ་བྱུང་ཡོད་ན་མེད་ན། ཁ་སང་གླིང་བྲོ་རྒྱུན་འཛིན་འདི་ཁྱེད་རང་ཚོ་ཆགས་བསྡད་འདུག་ལགས། དེ་སོང་ཙང་ཡང་ཟློས་གར་ཚོགས་པ་ལ་ཡ་གླིང་བྲོ་ལབ་གནང་ཡ་འདི་འདྲའི་བྱུང་བའི་གི་ལོ་རྒྱུས་ཡོད་ན་མེད་ན། ཨ་ནི་དེང་སང་ཟློས་གར་ཚོགས་པ་ནང་ལ་ཡང་གླིང་བྲོ་འཁྲབ་ཡ་འདི་འདྲའི་ཡོད་ན་མེད་ན། ལགས་སོ། ད་ཟློས་གར་དང་འབྲེལ་བ་ད་སྔོན་མ་ནས་ཡོད་རེད། ད་སྤོ་བོ་ནོར་བཟང་ལགས་སྐུ་བཞུགས་པའི་སྐབས་སུ་ད་ལྟ་ང་ཚོ་བཀྲས་ཆུང་ལགས་འདུག་ཨ་ལགས། ལགས་སོ། བཀྲས་ཆུང་ལགས་དགུང་ལོ་ཆུང་ཆུང་ད་ལྟ་1970་ནང་ལ་རེད། ལགས་སོ། 80་ནང་ལ་ཅིག་ད་དེ་བར་དུ་ཅིག་ལ་ར་ཁོང་ཨོ་རི་ས་ལ་ཕེབས། ནོར་བཟང་སྐུ་མདུན་ནས་ནི་སྦྱོང་བརྡར་གནང་། ལགས་སོ། ཨ་ནི་ཕར་རྡ་རམ་ས་ལ་ཕེབས། དེ་ནས་ཟློས་གར་ཚོགས་པ་ནང་ཚང་མ་ལ་བསླབ་སྟོན་གནང་། ཨ་ནི་ཁོང་རྣམ་པ་རྡ་རམ་ས་ལ་ལ་ཨ་ནི་འཁྲབ་གནང་རེད། ད་ལགས་སོ། དེ་འདྲ་ཅིག་གོ་སོང་། ལགས་སོ། འདི་རྗེས་ལ་ནི་སི་ཀོཊ་ལེནྜ་བསམ་ཡས་གླིང་ཨ་དཀོན་རིན་པོ་ཆེ་གི་ཆོས་ཚོགས་ཡོད་རེད་བ། ལགས་སོ། དེ་གི་སྒོམ་རྗེས་ལ་ནི་ཁོང་རྣམ་པ་ཚང་མ་གདན་འདྲེན་ཞུས་ཤག་ལགས་སོ། དེ་དུས་དཔེ་ཡང་ག་ལ་བར་རྟེན་འབྲེལ་ཡག་པོ་བསྒྲིགས་གནང་ཤག་ འདི་རྗེས་ལ་ཨ་ནི་ཞེ་དྲག་གོ་ཡས་མི་འདུག་ཨ་ལེ་ལེ། ད་རེས་ཚོགས་འདུའི་ནང་ལ་དམིགས་བསལ་འདི་འདྲའི་ཅིག་ད་གླེང་འགྲོ་རེད། ད་རྣམ་པ་ཚོས་བརྗོད་གཞི་འདྲ་མི་འདྲ་ཐོག་ལ་ཡ་ད་རིག་གཞུང་འདྲ་མི་འདྲ་ཐོག་ལ་ཡ་བཀའ་བསྡུར་གནང་ཡོད་རེད། ད་གླེང་འགྲོ་འདི་ཅིག་ཟློས་གར་ནང་ལ་ཡ་ཉམས་གསོ་གནང་ཡ་རེད། ཅིག་འདི་འདྲའི་གལ་ཆེན་པོ་ཡིན་པ་དང་འདི་འདྲའི་སྐོར་ལ་གལ་བཀའ་མོལ་ཡོང་གི་འདུག་ད་ཉམས་གསོ་ཡིན། ད་ཁོང་རྣམ་པ་རིག་གཞུང་གཅེས་འཛིན་གནང་མཁན་རེད་བ། རེད་བ། དེ་ནི་ཁོང་རྣམ་པ་ཕལ་ཆེར་རིག་གཞུང་གཅེས་འཛིན་གནང་མཁན་ཡིན་དུས་དོ་སྣང་ཡོད་ཀྱི་རེད་བསམ་གྱི་ཡོད་ད། ཡིན་ནའི་དོ་སྣང་ཡོད་ན་ད་ཕལ་ཆེར་རང་བཞིན་གྱིས་འདི་སླེབས་ཀྱི་རེད་བ། རེད་རེད། ཨ་ནི་ཉམས་ལེན་གནང་གི་རེད་བསམ་གྱི་འདུག་ལགས། ལགས། ཨ་ནི་ད་ལྟ་སྤྱི་བཏང་སྤྱི་ཡོངས་ཀྱི་ཆ་ནས་ད་གླིང་གི་བྲོ་འདི་ད་ལྟ་གླིང་བྲོ་ཟེར་ཡ་འདི། ལགས། དཔེར་ན་བཙན་བྱོལ་ནང་ལ་ཡ་དར་ཁྱབ་ག་འདྲས་འདུག་པས། ཡང་ཁྱེད་རང་བོད་ནང་ལ་ཡ་འདི་འདྲའི་འབྲེལ་བ་གནང་ཡ་བྱུང་ཡོད་ན། བོད་ནང་ལ་ཡང་གླིང་བྲོ་འདི་ད་ལྟ་ཅིག་མ་ཉམས་པ་ལ། ལགས། རྒྱུན་གནས་ཐུབ་པ་འདྲ་བོ་ཅིག་ཡོད་ན། ཁྱེད་རང་ཉམས་ཞིབ་ཀྱི་ཐོག་ནས་ག་འདྲས་བྱུང་། ད་རྭ་སྒྲེང་བྲོ་དཔོན་ནོར་བཟང་བཀའ་དྲིན་གྱིས་རོ། ཁོང་གིས་ད་སྔོན་མ་ད་བོད་ནས་ཚུར་59ལོ་རྗེས་ལ་ཕར་ཨ་ནི་ང་ཚོ་རྒྱ་གར་ལ་སླེབས། དེ་ནི་གཞིས་ཆགས་ལ་ཨོ་རི་ས་གཞིས་ཆགས་ཀེམ་གསུམ་པ་རེད་བ་ལ། ལགས་དེ་རེད། ན་ད་ལྟ་ཁྲག་འཐུང་བདུད་འཇོམས་གླིང་པ་གི་ཁོང་གི་ད་ཡང་སྲིད་བདུད་འཇོམས་འཇིགས་གྲགས་ཡེ་ཤེས་རྡོ་རྗེ་ཁོང་གི་གདན་ས་ད་བདུད་འདུལ་རབ་བརྟན་གླིང་ལ་ནི་དགོན་པ་ཅིག་ཡོད་རེད། ང་ཚོ་གཞིས་ཆགས་ཨོ་རི་ས་ཀེམ་གསུམ་པ་ལ་ཡོད་རེད། ད་ཁོང་གི་ད་ཕ་གིར་འབྱོར་མ་ཐག་ཨ་ནི་ལམ་སང་དེ་ནི་གླིང་བྲོ་དེ་ཡང་བསླབ་སྟོན་གནང་འདུག་ལགས་སོ། སྤོ་བོ་ལགས་ཀྱིས། དེ་ནི་སྤོ་བོ་ནོར་བཟང་ལགས་ཀྱིས་དེ་འདྲའི་བསླབ་སྟོན་གནང་། ཨ་ནི་རྒྱལ་བ་རིན་པོ་ཆེ་1964ལོ་ལ་ཕེབས་འདུག་བ་ཨོ་རི་ས་ལ། དེ་དུས་སྐབས་སུ་དེ་ནི་ལམ་སང་ཁོང་རྣམ་པ་གྲ་སྒྲིག་གནང་། ད་དེ་དུས་མཐུན་རྐྱེན་ད་ཡོད་མ་རེད་བ། ཡིན་ན་ཡང་ད་ཅིག་ལམ་སང་ཅིག་མཐུན་རྐྱེན་རྟེན་འབྲེལ་འདྲ་བོ་ཙམ་གྱིས་ནི་རྒྱལ་བ་རིན་པོ་ཆེ་ཕེབས་དུས་ཨ་ནི་གླིང་བྲོ་ལམ་སང་མཆོད་པ་ཕུལ་འདུག་བ། ཨ་ནི་རྒྱ་ཤོག་ལ་ནི་ད་ང་ཚོ་རྒྱ་ཤོག་རྒྱ་ཤོག་ཡོད་རེད་བ། རྒྱ་ཤོག་གཉིས་པ་མི་དེ་ཚོ་ལམ་སང་དེ་དུས་ཨ་མ་ལགས་འཆམ་གནང་ཡིན་གསུང་གི་འདུག་དེ་ནས་ཁོང་རྣམ་པ་དགུང་ལོ་ཆུང་ཆུང་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཕུལ། ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་མཉེས། ཨ་ནི་དེ་ནས་བྱས་ནས་ཨ་ནི་1964ལོ་ནས་བྱས་ནས་ཨ་ནི་གླིང་བྲོ་གི་ཚོགས་པ་དེ་ཐོག་མ་དབུ་བརྙེས་རེད། ལགས། ཨ་ནི་དེ་ནས་བྱས་ནས་ད་ཁོང་གི་བཀའ་དྲིན་གྱིས་ད་མང་པོ་ཅིག་ལ་བསླབ་གནང་རེད། མང་པོ་ཅིག་ལ་བསླབ་སྟོན་གནང་། དེ་ནི་མང་པོ་དར་ཁྱབ་དེ་འདྲས་སུ་འགྲོ་རེད། ཨ་ནི་ཨ་རི་ནས་དེ་འདྲས་ཕྱི་རྒྱལ་གྱི་ཨ་ཅག་ཅིག་ལིན་ལ་ན་ཟེར་མཁན་ཅིག་སླེབས། ཟླ་བ་6བསྡད། སྦྱོང་བརྡར་བྱས། ཨ་ནི་དེང་སང་ཡང་མོ་རང་ད་འཁྲབ་ཉམས་ལེན་བྱས་དང་བྱེད་བཞིན་པ་རེད། པས་ད་འདི་གླིང་བྲོ་བཀའ་དྲིན་གྱིས་མོ་རང་ནང་ཆོས་ཆགས་འདུག་བ། ནང་པ་ཉམས་ལེན་བྱེད་མཁན་ཆགས་ཤག་ནང་པ་ཉམས་ལེན་བྱེད་མཁན་ཆགས། ཨ་ནི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གིས་ད་ཁྱེད་རང་འདི་དངོས་གནས་ད་ག་རེ་ཟེར་ཉམས་ལེན་གཏིང་ཟབ་པོ་ཅིག་འགྲོ་ན་ཨ་ནི་སངས་རྒྱས་ཀྱི་གོ་འཕང་ཡང་ཐོབ་ཀྱི་ཡོད་གསུངས་ནས་བཀའ་གནང་སོང་ཟེར་གྱི་འདུག་མོ་རང་གིས། ལགས་སོ། འདི་གི་ཕྱིན་ཏེ་མོ་རང་དཔེ་སྡུག་རུས་བྱས་ནས་ད་ལྟ་ཡང་དཔེ་མུ་མཐུད་ནས་ད་གླིང་བྲོ་ཉམས་ལེན་བྱས། མི་ལ་བསླབ། ས་ཆ་ག་པར་འགྲོ་ན་ཡང་ད་འདི་རྟེན་འབྲེལ་བཟང་པོ་རེད་ཟེར་ནས་དེ་ནི་སྡུག་རུས་བྱས་ནས་འཁྲབ་གནང་གི་ཡོད་རེད། ལགས་སོ། ཨ་ནི་འབྲས་ལྗོངས་ཡང་ཕེབས་རེད་བ། དེ་ནི་ད་ནོར་བཟང་ལགས་ཀྱི་བཀའ་དྲིན་གྱིས་ད་མང་པོ་ཅིག་དར་བསྡད་ཡོད་རེད། ད་ཁོང་གི་བཀའ་དྲིན་གྱིས་གཞིས་ཆགས་ང་ཚོ་ཀེམ་ལྔ་ཡོད་རེད། ཀེམ་ལྔ་ནང་ནས་ད་ཀེམ་བཞི་པ་ལ་ད་ལྟ་ང་ཚོ་ཀེམ་བཞི་པ་གི་བླ་མ་དེ་འདྲ་ཡོད་རེད། ལགས་སོ། ཁོང་རྣམ་པ་གིས་ནི་ནོར་བཟང་ལགས་དེ་འདྲ་ང་ཚོ་ལ་ཡང་བསླབ་རོགས་གྱིས་གསུངས་རོགས། ལགས་སོ། དེ་ནས་དེ་འདྲའི་འབོད་སྐུལ་ཞུ་དུས་ནི་ནོར་བཟང་གིས་ད་དགུང་ལོ་བགྲེས་པོ་ཡིན་ན་ཡང་སྐུ་ངལ་ཁྱད་དུ་བསད་རོགས། དེ་འདྲའི་ང་ཚོ་ད་ལྟ་འདྲ་བོ་དེ་འདྲའི་གའི་འབུལ་བ་ཆེན་པོ་དེ་འདྲའི་གའི་དགོས་མ་རེད་བ། ཨ་ནི་སྐུ་ངལ་ཁྱད་དུ་བསད་ནས་ཁོང་གིས་ལོ་2ལྷག་དེ་ལས་མང་གི་ཡོད་འགྲོ། དེ་འདྲའི་བསླབ་སྟོན་གནང་རེད། ཨ་ནི་ཁོང་རྣམ་པ་ཡང་དེ་ནི་ཀེམ་བཞི་པ་རྣམ་པ་ཡག་པོ་ཆགས་ཡག་པོ་འཁྲབ་གནང་གི་ཡོད་རེད། ཨ་ནི་ཀེམ་བཞི་པ་མཉམ་དུ་ནི་ཀེམ་གཉིས་པ་དང་ཀེམ་ལྔ་པ་དང་དེ་ཚོ་མཉམ་དུ་འཁྲབ་གནང་རེད། ལགས་སོ། སྦྱངས་གནང་འཁྲབ་གནང་། ད་དེང་སང་ཡང་ཁོང་རྣམ་པ་དཔེ་ད་ག་རེ་ཟེར་དགོས་རེད། གེ་སར་ལ་དཔེ་དད་པ་དང་དེ་འདྲ་དག་སྣང་ཆེན་པོ་རེད་བ། ཨ་ནི་དེ་ཡིན་དུས་ད་རུང་ཡང་ཁོང་རྣམ་པ་འཁྲབ་གནང་གི་ཡོད་རེད། ད་དེ་ཚོ་ཚང་མ་ནོར་བཟང་བཀའ་དྲིན་རེད་བ། ཨ་ནི་ད་ང་ཚོ་ཨ་སུ་ལགས་ཡོད་རེད་བ། གཡང་འཛོམས་ལགས། ཁོང་གི་མཚན་གཡང་འཛོམས་ལགས་ཞུ་གི་རེད། ཨ་ནི་ཨོ་རི་ས་ནས་ང་ཚོ་བལ་ཡུལ་ལ་ཨ་ནི་གནས་སྤོ་བྱེད་དགོས་ཐུག་རེད། ལགས་སོ། གནས་སྤོ་བྱས། གནས་སྤོ་བྱེད་པའི་སྐབས་སུ་ནི་བལ་ཡུལ་ལ་ཡང་ཚོགས་པ་བཙུགས། དེ་ནི་ངའི་པཱ་ལགས་མཚན་ལ་བཀྲ་ཤིས་རྡོ་རྗེ། སྡེ་དགེ་བཀྲ་ཤིས་རྡོ་རྗེ་ཞུ་གི་རེད། ལགས་སོ། ཁོང་གིས་མཉམ་དུ་ལ་བྲོ་དཔོན་གནང་། ཁོང་རྣམ་པ་གཉིས་རུག་རུག་གནང་། ཨ་ནི་ཕ་གི་ལ་ས་གནས་ད་བོད་མི་འཐོར་བསྡད་མཁན་དེ་འདྲ་ཡོད་རེད་བ་བལ་ཡུལ་ལ། ཁོང་རྣམ་པ་ཚང་མ་རུག་རུག་གནང་། ཨ་ནི་ཚོགས་པ་བཙུགས། ཡང་ཚང་མ་ལ་ཡང་དཔེ་དེ་བསླབ་སྟོན་གནང་ནས་ཡང་དུས་ཆེན་ཁག་དང་ད་ལྟ་རྒྱལ་བ་རིན་པོ་ཆེ་གི་ད་འཁྲུངས་སྐར་དང་ནི་ནོ་བེལ་གཟེངས་རྟགས་ལ་སོགས་པ་དང་ནི་ཆོས་ཕྱོགས་ཀྱི་བྱ་བ་ག་འདྲ་ཅིག་ཡིན་ན་ཡང་ད་དེ་འདྲའི་སྐབས་སུ་ད་ཆོས་ཕྱོགས་ཀྱི་སྐབས་སུ་མ་གཏོགས་ད་གླིང་བྲོ་དེ་ཡང་ང་ཚོ་འཁྲབ་གནང་གི་ཡོད་མ་རེད། དེ་འདྲའི་ད་ག་ད་ག་རེ་ཟེར་དགོས་རེད་དེ། ཨེན་ཊར་ཊེན་མེན་ཊི་ལབ་ཀྱི་འདུག་ཨ། ད་ང་ཚོ་དེ་འདྲའི་ཅིག་དགའ་སྟོན་དང་ཅིག་དེ་འདྲའི་ཆང་ས་དང་དེ་འདྲའི་དེ་འདྲའི་ལ་ཆང་ས་ལ་དེ་འདྲའི་འཁྲབ་ཡ་ཡོད་མ་རེད། ག་རེ་ཟེར་ན་ད་འདི་ཆོས་ཕྱོགས་རང་ཐོག་ལ་འཁྲབ་གནང་གི་ཡོད་རེད། དགའ་ཆོས་ཕྱོགས་ནང་ནས་ད་མ་གཏོགས། ཨ་ནི་འདི་ཡིན་དུས་ཙམ་པ་ལ་ཨ་ནི་ག་རེ་ཟེར་དགོས་རེད། ད་གཡང་འཛོམས་ལགས་ཀྱིས་ཁོང་རང་གིས་ད་དགུང་ལོ་བགྲེས་པོ་མ་ཆགས་བར་དུ་འབད་བརྩོན་གནང་རེད། གཡང་འཛོམས་ལགས་དགུང་ལོ་བགྲེས་པོ་གནང་དགོས་ཆགས་ནས་ཨ་ནི་ད་དེ་ནི་ང་ལ་ཉི་མ་གཅིག་གསུངས་སོང་། ད་ཁྱེད་རང་དེ་འདྲའི་གླིང་སྒྲུང་ལ་དཔེ་ཡག་པོ་དོ་སྣང་བྱས་ནས་ད་ང་ལ་ངོ་སྤྲོད་བྱུང་ཚར་བ། ཏེག་ལོ་རིན་པོ་ཆེ་གིས། ཏེག་ལོ་རིན་པོ་ཆེ་གིས་རྩ་ཆེན་པོ་རེད། ཁྱེད་རང་ཚོ་དེ་འདྲའི་ཉམས་ལེན་བྱེད་དགོས་རེད་གསུངས་ར། དེ་ངས་ངོ་སྤྲོད་དེ་ཁས་ལེན་འདྲ་བོ་ཅིག་ཞུས་ཚར་དུས་ནི་ཨ་ཟུ་ལགས་ཀྱིས་ཡང་ཨོ་ད་ཁྱེད་རང་དཔེ་ཡག་པོ་གླིང་སྒྲུང་འཁྲབ་ཀྱི་འདུག་གསུངས། ད་ང་གི་ཚབ་དེ་ཁྱེད་རང་ཡང་མགོ་ཐོན་ས་རེད། ཁྱེད་རང་དཔེ་ཡག་པོ་འཁྲབ་ཐུབ་ཀྱི་འདུག་དེ་ངས་ཚབ་བྱེད་ཤོག་ཨ་གསུངས་འདུག་དེ་ངས་ཀྱིས་ཧུར་ཐག་འབད་ཐག་ལགས་སོ་ཞུས་ཡིན། ད་འབད་བརྩོན་བྱེད་ཀྱི་ཡོད། ཧུར་ཐག་འབད་ཐག་བྱེད། དེ་ང་ཚོ་ད་སྤུན་ཀྱག་འདྲ་བོ་ཡོད་རེད་པ་ལ། བོད་ལ་སྤུན་ཀྱག་དེ་ཚོ་ད་ཝི་ཅེཊ་ལ་འབྲེལ་བ་བྱེད་ཀྱི་ཡོད་རེད་པ། ཝི་ཅེཊ་ལ་འབྲེལ་བ་བྱེད་དེ་ང་ཚོ་སྲུ་མོ་ལགས་དང་ཨ་མ་ལགས་ཀུན་དེ་སེམས་ཤུགས་སྤར། གླིང་སྒྲུང་དེ་འདྲའི་འཆམ་དགོས་རེད། རྩ་ཆེན་པོ་རེད། ཆོས་ཀྱི་ཕྱོགས་ནས་ཡིན་ན་རེད། རིག་གཞུང་གི་ཐོག་ནས་ཡིན་ན་རེད། དཔེ་སེམས་ཤུགས་སྤར་གནང་། ཨ་ནི་ཝི་ཅེཊ་ཐོག་ནས་ཨ་ནི་དབྱངས་དེ་ཚོ་ཕར་ཚུར་ང་ཚོ་འདོན་རེས་བྱེད། ཨ་ནི་ཁོང་ཚོ་གིས་འགྲིག་འདུག་འགྲིག་འདུག་ཟེར་ག་ཅིག་ར། ཨ་ནི་ང་ཚོ་གིས་ད་འགྲིག་འདུག་དཔེ་ཡག་པོ་འདུག་ཟེར། ཨ་ནི་འདི་ནི་འཁྲབ་ཆས་དེ་ཚོ་འདི་ནི་ཕར་བལ་ཡུལ་ནས་ཕར་བོད་ལ་བཏང་། ཨ་ནི་བོད་ལ་ཁོང་ཚོ་གིས་ད་འཁྲབ། དེ་ནི་དཔེ་ག་རེ་ཟེར་དགོས་རེད། ད་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། འཁྲབ་དང་འཁྲབ་བཞིན་པ་རེད། ནོར་བཟང་གིས་ད་བུ་གཉིས་བོད་ལ་ཡོད་རེད་པ་ལ། བུ་མོ་གཉིས་དེ་ལ་བྱས། ཨ་ནི་བུ་གཉིས་བོད་ལ། ཨ་ནི་བུ་མོ་གཅིག་ཡོད་རེད། ལགས། ད་ལྟ་ནོར་བཟང་ལགས་ ཞིང་ལ་ཕེབས་ཚར་རེད། ག་དུས་ད། ཞིང་ལ་ཕེབས་ནས་ད་1980། ཕལ་ཆེར་85ཙམ་ལ་ཕེབས་རེད། ལགས། ལགས་ལགས་ལགས་ལགས། ཨ་ནི་ད་ལྟ་རྣམ་པ་ཚོས་ད་གསུང་གི་འདུག་པ། ད་དཔེར་ན་ཁྱེད་རང་ཚེ་རིང་སྒྲོལ་མ་ལགས་ཁྱེད་རང་དེ་ག་རེ་ཨ་མི་རི་ཀ་བཞུགས་ཡོད་རེད་པ། ད་ང་དེ་ནས་ལགས། ཨ་མི་རི་ཀ་བཞུགས་ཡོད་རེད། ཡིན་ནའི་ད་ད་ལྟ་གཞིས་ཆགས་རེད། ཕ་ཡུལ་རེད། འདི་ཚོའི་ནང་ལ་ཡ་ད་ད་ལྟ་གསུངས་པ་ནང་བཞིན་གྱི་གླིང་སྒྲུང་ཚོགས་པ་འདི་ཚོ་མུ་མཐུད་ནས་གནས་ཡོད་རེད། ཨ་ནི་འདིའི་སྒང་ལ་ཡ་ཡང་ཁྱེད་རང་གིས་ཁོང་ཚོ་ལ་ཡ་ལམ་སྟོན་གནང་ཡ་ད་འདི་ད་ལྟ་ག་འདྲ་འགྲོ་བསྡད་ཡོད། ལགས། ད་འདི་རྒྱལ་དབང་ཀརྨ་པ་17པ་ཆེན་པོ་ད་ལྟ་ཨོ་རྒྱན་འགྲོ་འདུལ་འཕྲིན་ལས་རྡོ་རྗེ། ཁོང་གི་བཀའ་དྲིན་ད་ཁོང་གི་ཐུགས་རྗེ་ག་རེ་ཟེར་ན། ངེད་ཀྱིས་ད་འདི་འདྲའི་ད་དང་པོ་ཨ་རི་ལ་འཁྲབ་རེད་པ་ལ། དེ་རྗེས་ལ་སུད་སི་ལ་འཁྲབ་རེད། ཨ་ནི་ད་ཁོང་ཚོ་གི་དྲི་བ་སླེབས་ཀྱི་འདུག་པ་ལ། ད་ཁྱེད་རང་འདི་འདྲའི་ནོར་བཟང་གི་ཚ་མོ་རེད། ཨ་ནི་གླིང་སྒྲུང་འདི་ག་འདྲས་རེད། ཨ་ནི་ཁོང་ཚོ་གི་དྲི་བ་མང་པོ་སླེབས་ཀྱི་འདུག་ཨ་ང་ཚོས་ཞིབ་ཞིབ་ད་ཞིབ་འཇུག་བྱས་ཡོད་མ་རེད་པ། དེ་ཞེ་དྲག་ཏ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 ག་ཕུལ་ཡ་ལ་ཅིག་ཞིབ་འཇུག་མ་བྱས་ན་ཕུལ་ཡ་མི་འདུག་ཨ་ནི་ད་བསམས་སོང་། ཨོ་ད་འདི་ཞིབ་འཇུག་ཅིག་མ་བྱས་ན་འགྲིག་ས་མ་རེད། འདི་འདྲ་དྲི་བ་མང་པོ་སླེབས་ཀྱི་འདུག་ད་ཨ་ནི་ཞིབ་འཇུག་ཅིག་བྱས་འགོ་བཙུགས་རེད། ཨ་ནི་ཞིབ་འཇུག་བྱས། ཨ་ནི་ཞིབ་འཇུག་བྱེད་དུས་དེ་ནི་ཡང་ཏག་ཏག་འགྲོ་དགོས་རེད། ཞིབ་འཇུག་ཏག་ཏག་འགྲོ་དགོས་རེད། ག་རེ་ཟེར་དུས་ད་འདི་ཆོས་དང་འབྲེལ་བ་ཆེན་པོ་རེད། ཆོས་ནང་ནས་ཡང་ད་རྩ་མཐོ་ཤོས་འདྲ་བོ་ཅིག་རེད་དོ། གསང་སྔགས་རྡོ་རྗེ་ཐེག་པ་ལབ་དུས་ད་མཐོ་ཤོས་རེད་དོ། ཨ་ནི་ད་དཔེ་གཟབ་གཟབ་བྱེད་དགོས་དོ། གཟབ་གཟབ་ཞེ་པོ་བྱས་ནི་ཞིབ་འཇུག་འདི་ད་ཕར་ཚུར་སོ་སོ་གང་ཐུབ་ཐུབ་ཅིག་དགུང་ལོ་བགྲེས་པོ་ཚོ་ལ་བཀའ་འདྲི་ཞུ་ཡ་ལ་སོགས་པ། ད་ག་དེབ་ལ་ལྟ་དགོས་ཡ་ཡིན་ན་ག་བ་ལྟ་དགོས་ཡིན་ན་གེ་སར་གྱི་ད་རྣམ་ཐར་ལ་སོགས་པ་ད་ག་བ་ད་ང་ཚོ་གི་དེ་ག་རེ་ཟེར་སྤོ་བོ་ལགས་ཀྱི་སྐུ་མཆེད་དེ་འདྲ་ཡོད་རེད་བ། དེ་འདྲའི་ཁོང་གི་སྐུ་མཆེད་ཀྱིས་དེ་འདྲའི་གེ་སར་སྐོར་ལ་ཡང་རྣམ་ཐར་དེ་འདྲ་མཛད་ཡོད་རེད། ད་ལྟ་དཔེ་མཛོད་ལ་མཇལ་ཡ་འདུག་བ། འདི་འདྲ་བྱས་ནས་ཨ་ནི་ཕར་ཚང་མ་རུག་རུག་བྱས་ཞིབ་འཇུག་བྱས། ད་དེབ་ཅིག་རུག་རུག་བཟོ་དགོས་རེད་བ་ལ། བཟོས་དུས་ད་འདི་ད་ག་པ་ག་བཟོ་ཡ་ཡོད་མ་རེད། ད་འདི་ཆོས་དང་འབྲེལ་བ་དཔེ་ཆེན་པོ་རེད། འདི་ནོར་འཁྲུལ་ཤོར་ན་དཔེ་བསགས་རེད་བསམ། དེ་ནི་རྒྱལ་དབང་ཀརྨ་པ་སྐུ་མདུན་བཅར་ཡིན། ཨ་ནི་ཁོང་གིས་ད་ཁོང་གིས་དེ་ནས་དགོངས་པ་བཞེས་གནང་སོང་། དེ་ནས་ད་འདི་ལོ་རྒྱུས་འདི་ཡ་ཡ་གསུངས་སོང་ལགས། ཨ་ནི་རྗེས་ལ་ནི་ང་དེ་ལ་བཏང་གནང་ག་རེ་ཟེར། བཀྲ་ཤིས་ཚེ་རིང་རྩ་ལ། བཀྲ་ཤིས་ཚེ་རིང་ལགས། ད་ལྟ་ཨ་མའི་མ་བྱན། ཁོང་ལོ་རྒྱུས་ཀྱི་འདི་རེད་དོ། ལོ་རྒྱུས་མཁས་པ་རེད་དོ། ཨ་ནི་ཁོང་སྐུ་མདུན་བཏང་གནང་སོང་། དེ་ནི་ཁོང་གིས་ང་ཚོ་གི་དེ་ག་རེ་ཟེར་ནོར་བཟང་ལགས་དང་ཞིང་སྤྲུལ་རིན་པོ་ཆེ་དང་། དེ་ནི་འཇམ་སྤྲུལ་རིན་པོ་ཆེ་ཚང་མ་མཁྱེན་གྱི་འདུག་བ། ཁོང་སྔོན་མ་འབྲེལ་བ་བྱུང་འདུག་བ། སྐུ་བཞུགས་པའི་སྐབས་སུ་ཨ་ནི་གླིང་བྲོ་དང་ཁོང་ཡག་པོ་མཁྱེན་གནང་གི་འདུག་ཨ་ནི་འདི་སྒང་ལ་ང་རང་གི་ཞིབ་འཇུག་འདི་ཤོག་གུ་ཁ་ཤས་འཁྱེར་ནས་སླེབས་ཡོད་རེད་བ། ཨ་ནི་འདི་ལ་ཡ་ནི་ལོ་གཅིག་དེ་འདྲས་འགོར་སོང་། 2012ལོ་ལ་རེད། ཨ་ནི་ཡ་ད་ཕར་ཚུར་ད་གཟབ་གཟབ་བྱས་ནས་ཨ་ནི་དེབ་ཀྱི་རྣམ་པ་འདྲ་བོ་ཆུང་ཆུང་ཅིག་སླེབས་སོང་། དེ་ལའང་ཨ་ནི་དེ་ལ་ཡ་ཨ་ནི་དེ་བཀའ་དྲིན་ཆེན་པོ་དཔེ་གནང་སོང་། རྒྱལ་དབང་ཀརྨ་པ་གིས་དེ་འདི་འདྲ་གླེང་བརྗོད་ཅིག་ཨ་ནི་ཤོག་གྲངས་30མ་ཟིན་ཅིག་ད་ལྟ་ཚེ་རིང་སྒྲོལ་མ་ལགས་ཕྱག་དེབ་ཅིག་ལའང་། ཀྱང་ཕྱོགས་སྒྲིག་གནང་འདུག་ལའང་། དེའི་ནང་ལ་ཡ་ད་ཅིག་ནང་དོན་འདྲ་བོ་ག་ ག་རེ་ཡོད་རེད། ད་དབྱེ་བ་ཡིན། ད་ནང་དོན་འདི་རེད། ཉི་མ་ད་དྲི་བ་མང་པོ་སླེབས་རེད་བ་ལ། ད་འདི་གླིང་བྲོ་དེ་ག་འདྲས་རེད། ད་འདི་གི་དེ་འབྱུང་ཁུངས་འདྲ་པོ་དང་འདི་གི་རྒྱུན་འཛིན་དང་འདི་གི་ད་དར་སྤེལ་ག་འདྲས་ག་འདྲས་འཕེལ་བའི་གི་ལོ་རྒྱུས་དང་། ད་ཁོང་གི་རྭ་སྒྲེང་གྲུབ་པའི་ནོར་བཟང་གི་ད་ཞལ་སློབ་མང་པོ་ཡོད་རེད་བ། ད་སློབ་མ་འདི་ཚོ་ག་བ་ག་བ་ལ་ཡོད་རེད། ག་བ་ག་བ་ལ་འཁྲབ་གནང་གི་ཡོད་རེད། འདི་ཚོ་ཚང་མ་ད་གང་ཐུབ་ཐུབ་ཅིག་ད་གང་གཙང་གཙང་གང་ཡག་ཡག་ཅིག་དེ་འདྲ་ཅིག་ད་སྙིང་བསྡུས་ཟེར་དགོས་རེད། ག་རེ་ཟེར་དགོས་རེད། ཕན་ཡོན་དང་ཚང་མ་ཡོད་རེད། ད་འདི་ནང་ལ་ཕན་ཡོན་དང་བྲོ་ཚིག་དང་ད་གེ་སར་གྱི་གསོལ་ཁ་དང་ཆ་ཚང་འདྲ་པོ་ཅིག་ལའང་། ལགས་སོ་ལགས་སོ། ཨ་ནི་དེབ་འདི་རྒྱ་ཁྱབ་ཆེ་ལོས་ཕྱིན་སོང་། ཡང་འདི་པར་སྐྲུན་གནང་། ཨོ་ད་འདི་ང་གི་ག་རེ་བསམ་སོང་ལབ་ན་འདི་དང་པོ་བཏོན་པའི་སྐབས་སུ་ནི་མང་པོ་བཏོན་ཡོད་མ་རེད། ག་རེ་ཟེར་ན་ཡང་དེང་སང་དེབ་ཉོ་ན་རེད། ག་འདྲས་བྱས་ན་རེད། ཅིག་དེབ་འདི་ཞེ་དྲག་འདི་བྱེད་ཀྱི་མི་འདུག་སོ་སོ་དོ་སྣང་དགོས་འདུག་དོ་སྣང་ཡོད་ན་བདག་པོ་ཡག་པོ་རྒྱག་གི་རེད། ཨ་ནི་ད་རྩ་ཆེན་པོ་ཅིག་ཆགས་འགྲོ་དུས་མང་པོ་ཞེ་པོ་ཅིག་བཟོས་བཞག་ན་ཨ་ནི་ཆོས་སུ་ཡོད་རེད་བསམ་མ་སོང་། ཨ་ནི་500་མ་གཏོགས་བཏོན་ཡོད་མ་རེད། 500་འདི་ཡ་ད་མཆོད་པ་ཕུལ་ཡ་བྱས། དོ་སྣང་ཡོད་མཁན་དེ་ཚོ་ལ། ཨ་ནི་སུ་དོ་སྣང་འདུག་སུ་དངོས་གནས་དྲང་གནས་ཀྱི་ད་དགོས་རེད་བ། དོ་སྣང་དང་ཉམས་ལེན་ལ་ད་དད་པ་དག་སྣང་གེ་སར་ལ་དགོས་རེད་བ། ད་གླིང་བྲོ་ལ་དངོས་གནས་དད་པ་དག་སྣང་ཡོད་མཁན་ཚོ་ལ་དེ་ནི་ཁོང་རྣམ་པ་ལ་མཆོད་པ་འདྲ་པོ་ཕུལ་ཡ་བྱས། དེང་སང་ཡང་ད་འགྲོ་བསྡད་ཀྱི་འདུག་སྟེ། ཨ་ནི་དོ་སྣང་ཡོད་མཁན་དེ་འདྲ་ཐུག་རེད་བ། ལམ་སང་ཨོ་ད་ཁོང་དོ་སྣང་འདུག་ཟེར་ལམ་སང་ཕུལ། དངོས་གནས་དོ་སྣང་འདུག་ད་མཁན་པོ་རྣམ་པ་དང་བླ་མ་རྣམ་པ་དང་ད་ནི་ཅིག་ཆོས་ལ་ཅིག་ནམ་རྒྱུན་ནས་ཅིག་ཡོད་རེད་བ་ལ། དོ་སྣང་དང་དད་པ་དག་སྣང་ཆེན་པོ་ཡོད་མཁན་ཅིག་ཡོད་རེད་བ། དེ་གི་དོ་སྣང་ཆེན་པོ་གནང་གི་འདུག་ད་ཅིག་ངས་མཐའ་མ་འདི་ལ་བཀའ་འདྲི་ཞུ་ཡ། ད་དཔེར་ན་ད་ལྟ་ང་ཚོ་གླིང་བྲོ་ཟེར་ཡ་འདི་ལ་རེད་བ། ང་ཚོ་ད་གཞས་དང་ཞབས་བྲོ་གཞན་དག་ནང་བཞིན་གྱི་ཡང་ཅིག་དབྱངས་མ་འདྲ་བ་དང་འཁྲབ་སྟངས་མ་འདྲ་བ་དང་འདི་འདྲས་ཡོད་རེད། ཡང་གཅིག་གྱུར་འདྲ་བོ་ཅིག་ཡོད་རེད། ག་འདྲས་ཡོད་རེད། ཨོ་འཁྲབ་སྟངས་ད་འཆམ་འདྲ་བོ་ཡོད་རེད་ལ། ལའང་སྤྱིར་བཏང་གི་ད་མི་ཕམ་རིན་པོ་ཆེ་གི་འདི་མ་འོངས་ལུང་བསྟན་རེད་བ། མ་འོངས་ལུང་བསྟན་ཡིན་དུས་ཡང་འཆམ་རང་བྱས་ན་ཡང་ཅིག་གི་ང་ཚོ་བླ་མ་འཆམ་ཟེར་གི་འདུག་བ། འདི་བྱས་ན་ཡང་ང་ཚོ་བླ་མ་གྲྭ་པ་མ་གཏོགས་འཁྲབ་ཆོག་གི་མི་འདུག་བ། དེ་ནས་ཡང་ང་ཚོ་ད་མ་འོངས་པ་ལ་ད་དེང་སང་འདྲ་པོ་རེད་བ། དུས་སྙིགས་མ་ལ་དེ་མི་སྐྱ་ཚོ་དཔེ་ཆོས་པ་ཡག་པོ་ཆགས་ཀྱི་འདུག་བ་ལ། མི་སྐྱ་དེ་ཚོ་དཔེ་ཆོས་གནང་། ཨ་ནི་ཕྱི་ལོགས་ནས་མི་སྐྱ་འདྲ་པོ་ཡིན་ན་ཡང་ནང་དཔེ་ཉམས་ལེན་གནང་མཁན་དེ་འདྲ་ཡོད་རེད་བ། དེ་མ་འོངས་ལུང་བསྟན་དང་ཏག་ཏག་ཆགས་བསྡད་ཀྱི་ཡོད་ས་རེད། ད་ཁོང་རྣམ་པ་ལ་ཏག་ཏག་ད་མེ་ཆ་འདྲ་པོ་ཆགས་ཀྱི་འདུག་བ། ག་རེ་ཟེར་ན་འདི་འཆམ་ཡང་ཡིན་པ་བྱས། ཡང་ཁོ་ཁམས་ཀྱི་བྲོ་ཡང་ཡིན་པ་བྱས། གཉིས་ཆ་མཉམ་དུ་ད་ཅིག་མཉམ་དུ་འདྲ་མཉམ་དུ་ད་ག་ལབ་དགོས་རེད། དེ་འདྲའི་འདྲ་བོ་ཞིག་ཆགས་བསྡད་ཤག་ལགས། ད་འདི་བོད་ནང་ལ་ཅིག་ང་ཚོར་ས་ཁུལ་འདྲ་བོ་ཞིག་ཡིན་ན་དར་ཁྱབ་ཆེ་ལོས་འདྲ་བོ་ཅིག་ག་པར་ཕྱོགས་ལ་དར་ཁྱབ་མང་ཡོད་རེད། བོད་ལ་ད་ང་ཚོ་ནོར་བཟང་། སྤོ་བོ་ནོར་བཟང་ལགས་ད་རྒྱ་གར་ལ་59་རྗེས་ལ་ཕེབས་རེད་བ་ལ། དེ་ཡིན་དུས་ཙམ་པ་ལ་བོད་ལ་དར་ཁྱབ་དེ་ནོར་བཟང་ལ་འབྲེལ་བ་མ་ཆགས་ན་རང་བཞིན་གྱི་བོད་ལ་ཁྱབ་ཡག་གི་གོ་སྐབས་དེ་ཏིས་ཅིག་དཀའ་ལས་ཁག་པོ་ཆགས་འགྲོ་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་བོད་ལ་ད་དར་ཡག་ད་རྒྱ་གར་ནས་ཕར་དར་འགྲོ་བ་རེད་ད། ལའོ། ད་ལྟ་ང་ཚོ་ད་རྭ་སྒྲེང་གྲུབ་པ་ནོར་ལའོ། ང་ཚོའི་རྒྱུན་འཛིན་པ་དང་ཞལ་སློབ་དང་ཁོང་རྣམ་པ་གིས་ད་རྒྱུན་མ་ཆད་པར་ཉམས་ལེན་གནང་བསྡད་ཡོད་རེད་བ། དེ་གི་ཕར་ད་བོད་ལ་གསར་དུ་ཉམས་ལེན་གནང་གི་ཡོད་རེད། ལའོ། ད་རིང་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་ལོ་ངོ་60་འཁོར་བའི་དུས་སྟོན་འདི་དང་སྟབས་བསྟུན་བྱས་ནས་ད་བོད་ཀྱི་ཟློས་གར་སྒྱུ་རྩལ་གྱི་བགྲོ་གླེང་ཚོགས་འདུ་འདིའི་ནང་ལ་ཡང་ཁྱེད་རང་མཉམ་ཞུགས་གནང་བྱས་ནས་གླིང་བྲོ་དེའི་སྐོར་ལ་ཡང་ཅིག་སོ་སོའི་ཉམས་ཞིབ་བྱས་པ་དེ་ད་ཅིག་མ་ག་ཚོད་ད་ཁྱབ་བསྒྲགས་གནང་ཡ་ཟེར་དགོས་རེད། གསུང་བཤད་གནང་ཡ་ད་ཁག་ཅིག་བྱུང་བ་ར། དེ་བརྒྱུད་བྱས་ནས་ཁྱེད་རང་ལ་ཡང་མྱོང་ཚོར་ག་རེ་བྱུང་ཟེར། ད་རེས་མྱོང་ཚོར་དམིགས་བསལ་ག་རེ་བྱུང་སོང་ལབ་ན། ད་ང་ཚོ་སྤྱི་བཏང་གི་བོད་ཀྱི་ཟློས་གར་ཚོགས་པ་གསུངས་ཡོད་རེད་བ། བོད་ལབ་དུས་ད་ཚང་མ་ལ་གོ་གི་རེད་བ། གོ་དུས་ད་གླིང་བྲོ་འདི་བོད་ཀྱི་རིག་གཞུང་རྩ་ཆེན་ཆགས་བསྡད་དུས། ད་རེས་དེ་ལ་དོ་སྣང་ཅིག་སླེབས་པ་འདི། ཨོ་ད་དངོས་གནས་ཁོང་རྣམ་པ་གི་རིག་གཞུང་ལ་དོ་སྣང་གནང་གི་འདུག་ཟེར་ཚོར་བ་ཆེན་པོ་ཅིག་སླེབས་སོང་། ཞེས་ནམ་རྒྱུན་ཡིན་ན་བོད་ཀྱི་ཟློས་གར་ལབ་དུས་ཡང་གླིང་བྲོ་འདི་ཅིག་མེད་པ་ཡིན་ན་ཡང་མིའི་དྲི་བ་མང་པོ་སླེབས་ཀྱི་རེད་བ། འདི་ག་རེ་བྱས་ནས་གླིང་བྲོ་འདི་ག་རེ་བྱས་ནས་མ་སླེབས་རེད། བོད་ཀྱི་རིག་གཞུང་རྩ་ཆེན་རེད་གསུངས་ལ། ད་རེས་འདི་ཚོར་བ་ཆེན་པོ་སླེབས། ད་དོ་སྣང་དངོས་གནས་སླེབས་ཀྱི་འདུག་བ་བསམ་སོང་། དངོས་གནས་སླེབས་ཡ་འགོ་བཙུགས་ཤག་ལ། དེ་ཨ་ནི་ཅིག་སོ་སོ་ཉམས་ཞིབ་གནང་མཁན་ཡིན་ནའི་སེམས་ཤུགས་འཕར། སོ་སོ་ཡིན་ནའི་སེམས་ཤུགས་འཕར། དེ་ཅིག་བདག་པོ་རྒྱབ་པ་དེ་དངོས་གནས་ཕན་ཐོགས་ཤག་བསམ་མེད། དངོས་གནས་འོང་ད་ལྟ་བར་དུ་ཉམས་ལེན་གནང་ནས་བོད་ལ་ཞབས་ཕྱི་ཞུ་ལོས་ཞུ་དང་ཞུ། ད་རུང་ཡིན་ན་ཞུ་ཡས་ཀྱི་སེམས་ཤུགས་འཕར་ཡ་ཅིག་འདུག་བསམ་ནས་དཔེ་ང་ཚོ་ཡང་དཔེ་རྗེས་སུ་ཡི་རང་ཞུ་གི་ཡོད། ཨ་ནི་ཚེ་དབྱངས་སྒྲོལ་མ་ལགས། ད་ཅིག་ང་དུས་ཚོད་རྐྱེན་པས་ལས་རིམ་དེ་མཚམས་འཇོག་ཞུ་ཡ་ཡིན། ཨ་ནི་ ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་སྒྲ་འཇུག་ཁང་ལ་ཡ་དུས་ཚོད་བཏོན་བྱས་ནས་ཨ་ནི་ཕེབས། ཨ་ནི་ད་གླིང་བྲོའི་སྐོར་ལ་ཡ་ཁྱེད་རང་ཉམས་ཞིབ་གནང་བ་འདི་གའི་ཚང་མ་ང་ཚོ་ལ་ཡ་ངོ་སྤྲོད་གནང་བ་འདི་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། རྣམ་པ་ཚོ་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ།